དགྲ་གཞོམ་པའོ། གཞོམ་བྱེད། དགྲ་གཞོམ་པའོ་དེ་བཏང་ན་བྱེད་པ་པོ་རེད། དེ་དམག་རེད། གཞོམ་བྱེད་མཚོན་ཆ་རེད། ད་དེ་མོ་རེད། གཟར་བའོ། གཟར་བྱེད་གོས་མར་གཟར་བཏང་ནོ། གཡེང་བའོ། གཡེང་བྱེད། སེམས་གཡེང་བའོ་དེ་བཏང་ན་རང་ག་རེད། དེ་གཡེང་བྱེད་པོ་ཆི་རེད་དེ་བཏང་ན་ད་འདུ་འཛིའི་དབང་གིས་སེམས་གཡེང་བཏང་ནི་རེད། ད་དེ་མོ་རེད། རླུང་གཡབ་གཡོབ་པའོ། གཡོབ་བྱེད་ཟེར། དེ་ཨ་ཆུ་ད་རེས་རྒྱ་གི་ཧྲན་ཙི་ཟེར་གི་མོ། དེ་གི་འདི་རླུང་གཡབ་གཡོབ་ནི་དེ་རླུང་གཡུག་གི་བཅུག་ནོ་དེ་རེད། ཟས་གཡོ་བའོ། གཡོ་བྱེད། ཟ་མ་ལས་ནོ་མྱིང་ང་ཟས་གཡོ་ཟེར། གོས་གཡོགས་པའོ། གཡོགས་བྱེད། གོས་གི་ཐོག་གཡོགས་མ་བརྒྱབ། རིང་ཐུང་གཤིབ་པའོ། གཤིབ་བྱེད། ཤིང་གཤགས་པའོ། གཤག་བྱེད། ཤིང་གཤགས་པའོ་དེ་བཏང་ན་བདག་པོ་རེད། དེ་བྱེད་པ་པོ་རེད། གཤག་བྱེད་ཀྱི་དེ་གྲི་འདྲ་ཡིན་བཏང་ན། དེ་བྱེད་པ་རེད། དེ་མོ་ཟེར། དྲིལ་བུ་གསིལ་བའོ། གསིལ་བྱེད། དྲིལ་བུ་གསིལ་བའོ་ཁུར་ཀ་ཡིན་གྱི་རེད། གསིལ་བྱེད་ལག་པ་ཡིན་གྱི་རེད། དེ་མོ་ཟེར། གསུང་བའོ་ཟེར་གོ་གི། ད་བོ་དེ་ཁ་གསུམ་རེད། མཐའ་མེད་གི་མཐའ་ན་ཁ་གསུམ་ཡོང་དགོས་འདུག་ད་འདི་ཡང་ཁ་བཞི་བཞག་གོ་གི། ད་དེ་མོ་ཟེར། ད་འདིའི་ཁྱད་པར་ར་ཁུར་ཀ་ཞུ་དག་པ་ཆ་བོ་ར་ཅང་ཤེས་གི་མེད་ས་འོ་གི། གསུང་བའོ། གསུང་བྱེད། ཤིང་གསེ་བའོ། གསེ་བྱེད། ཤིང་གསེས་ཟེར་ནས་འདས་པ་ཡིན་ན་གསེས་ཟེར་ནས་ས་མཐའ་འཇོག་རྒྱུ། གསེ་བྱེད། དགྲ་གསོད་པའོ། གསོད་བྱེད་ཟེར་རྒྱུ། འདས་པ་ཡིན་བཏང་ན་བ་དེ་འདས་པ་ལ་འཇུག་ནོ་བསད་ཟེར་རྒྱུ་རེད་དེ། ད་འདི་དེ་ཚོ་བྱེད་པ་པོ་དང་བྱེད་པ་ལ་འཇུག་ནོ་གི་དེ་གི་བ་མི་འཇུག་ནོ་གི། དགྲ་གསོད་པའོ། གསོད་བྱེད་ཟེར་རྒྱུ། ནོར་གསོག་པའོ། གསོག་བྱེད་ཟེར་གྱི་རེད། དེ་ཡང་དེ་རེད། ད་འདས་པ་ཡིན་གྱི་ཚིག་གི་ནོར་བསགས་ཟེར་གྱི་རེད་དེ། བསགས་བྱའི་ནོར་ཟེར་གྱི་རེད། གཞན་ཡིན་བཏང་ན་འདི་བྱེད་པ་པོ་དང་བྱེད་པ་དེ་བདག་པོ་ལ་དེ་འཕྲོ་བ་མི་འཇུག་ནོ་གི་ཀ་འཇུག་ནོ་གི། གསོག་པའོ། གསོག་བྱེད་གསོག་ལྟ་བུ་དང་། བྱེད་པའི་ལས་ལ་འཇུག་པ་རེད། བྱེད་པའི་ལས་ལ་འཇུག་པ། དེ། སྐྱོབ་པར་བྱེད། སྐྱེ་བར་བྱེད། གཉེར་བར་བྱེད། གསོག་པར་བྱེད་ལྟ་བུ། ད་ཡར་ནང་གི་དེ་ཆོ་ཚང་མ་བྱེད་སྦྱར་བཏང་དུས་ད་སོ་བྱེད་པའི་ལས་ལ་འཇུག་པ་ཟེར་གྱི་རེད་དེ། ག་ཡིག་གི་ཚོ་བདག་པོ་ལ་འཇུག་པའི་དཔེ་བརྗོད་རེད། བདག་གི་ནང་བདག་གི་དབྱེ་བ་ལ་དེ་བྱེད་པ་པོ་དང་བྱེད་པ་གཉིས་ད་བྱེད་པ་གསུམ་ཡོད་བཏང་ནི་རེད། བྱེད་པའི་ལས་གསུམ་ཡོད་བཏང་ནི་རེད། དེ་གསུམ་ཀ་ལ་འཇུག་པའི་དཔེ་བརྗོད་རེད། ད་ག་ཡིག་ནི་ངོ་བོ་གཞན་ལ་ཡང་འཇུག་ནི་རེད། དེ་བ་ངོ་བོ་གཞན་ལ་འཇུག་ནི་རེད། ག་ཡིག་ངོ་བོ་གཞན་ལ་འཇུག་ནི་རེད། ག་ཡིག་ངོ་བོ་གཞན་ལ་འཇུག་པ་ནི་དཔེར་ན། སྐྱེར་བྱ། སྐྱེ་བྱ་ལག་པ་སོ། སྐྱོབ་བྱེད་མ་རེད། སྐྱོབ་བྱ་ངོ་བོ་གཞན་རེད་མོ་དེ། སྐྱེར་བྱ་དེ་བཏང་ན་ངོ་བོ་གཞན་རེད་དེ། དེ་སྐྱེར་བྱ་སྐྱེ་བྱ། སྐྱོབ་བྱ། སྐྱོག་བྱ། འདི་སྐྱོག་བྱ། གཉེར་བྱ། གཏར་བྱ། གཏུག་བྱའི་ཆུ། གཏོད་བྱ། གཏོད་བྱའི་བསྟན་པ་ཟེར། གཏོང་བྱ། བསྡུ་བྱ། བསྡུ་རྒྱུ་སྨན་ཟེར། སྨན་བསྡུ་བོ་གི་ཟེར། གནོན་བྱ། བསག་བྱ། གཞར་བྱ། གཞིག་བྱ། གཞོམ་བྱ། གཞོམ་བྱའི་སྒྲ་ཟེར། གཞོམ་བྱ། གཞིག་བྱ། གཟར་བྱ། གཡོག་བྱ། གཡོག་བྱའི་གོས། གཤིབ་བྱ། གསོ་བྱ། གསེ་བྱ་ཟེར་གོ། གསེ་བྱའི་ཤིང་ཟེར་གི། གསོ་བྱ་ཟེར་གྱི་རེད་དེ། གསོ་རྒྱུ། གསོག་བྱ་ལྟ་བུ་དང་ཟེར། གཞན་བྱ་བའི་ལས་ལ་འཇུག་པ་ནི་ཡར་ནང་གི་དེ་དེ་ཚོ་ཟིག་གི་ངོ་བོ་གཞན་ལ་འཇུག་པའི་དཔེར་བརྗོད་རེད། གཞན་བྱ་བའི་ལས་ལ་ཡང་འཇུག་རྒྱུ་རེད། དཔེར་ན་སྐྱེར་བར་བྱ། བྱ་བའི་ལས་འདིར་སྐྱེར་བར་བྱ། སྐྱེ་བར་བྱ། སྐྱོབ་པར་བྱ། གཉེར་བར་བྱ། གཏོང་བར་བྱ། བསྡུ་བར་བྱ་ལྟ་བུ་དང་བྱ་བའི་ལས་ལ་འཇུག་དེ་ཐམས་ཅད་ལ་ཡར་ནང་གི་གོང་མ་ཐམས་ཅད་ལ། དེ་རིགས་སྦྱར་བཏང་ན་ཆོག་ནི་རེད། མི་ཤེས་ཀྱི་ཅང་ཆེ་ཟིག་མེད་གི། བསྡུ་བར་བྱ་ལྟ་བུ་དང་། ད་འདི་འདང་རྒྱག་གི་རེད་ན། རྟགས་འཇུག་དེ་དྲག་ནི་ཡིན། འདང་རྒྱག་ནི་སེམས་མ་ཤར་སོང་དུས། སྔོན་འཇུག་འདྲ་ཡིག་ངོ་བོ་བདག་དང་བྱེད་པ་ལ་འཇུག་པ་ནི། སྔོན་འཇུག་འདྲ་ཡིག་ངོ་བོ་བདག་དང་བྱེད་པ་ལ་འཇུག་པ་ནི། སྐུད་པ་དཀྲི་བའོ་དཀྲི་བྱེད། རྟ་ལྕི་བའོ་ལྕི་བྱེད། ད་འདྲ་ཡིག་གི་དཔེ་བརྗོད་རེད། འདིའི་ཐ་སོ། དེ་སྔོན་འཇུག་འདྲ་ཡིག་ངོ་བོ་བདག་དང་བྱེད་པ་ལ་འཇུག་པ་རེད། ངོ་བོ་བདག་རེད། དེ་བྱེད་པ་ལ་འཇུག་སྐུད་པ་དཀྲི་བའོ་དཀྲི་བྱེད། རྟ་ཁ་ལྕི་བའོ་དེ་བཏང་ན་རྟ་ཁ་གཅུས་ནས་ཧ་ར། རྟ་ཁ་ལྕི་རྒྱུ་དེ་རེད། དེ་རྟ་ཁ་ལྕི་བའོ་ལྕི་བྱེད། རོལ་མོ་དཀྲོལ་བའོ་དཀྲོལ་བྱེད། དཀྲུག་པའོ་དཀྲུག་བྱེད། ད་ཐུག་པ་འདི་དཀྲུག་གོ་གི་ཟེར་རྒྱུ། དེའི་ནང་དཀྲུག་བཏང་ཐལ་ཟེར་རྒྱུ་འདི་འདྲ། དེ་མོ་གད་མོ་དགོད་པའོ་དགོད་བྱེད། དགོད་གོ་གི་ཟེར་རྒྱུ་ཨེ་ཆུ། འདས་པ་ཡིན་ན་བགད་ཟེར་རྒྱུ་རེད། ད་འདི་ད་ལྟ་བ་ཡིན། འདས་པ་ཡིན་ན་བགད་ཟེར་རྒྱུ། དགོད་བྱེད་དེ། མདུད་པ་དཀྲོལ་བའོ་དཀྲོལ་བྱེད། དེ་དངངས་པའོ། དངངས་བྱེད་ཅིག་དངངས་གོ་གི་རེད། སྐྲག་སློང་བ་ཟེར་འདི་སེམས་རྒྱ་བོ་ནུབ་དེ་རེད། དངངས་བྱེད་ཟེར་རྒྱུ་རེད་དེ། ཚད་དཔོག་པའོ། དཔོག་བྱེད་ཟེར། ཚད་དཔོག་གོ་གི་ཟེར་རྒྱུ། དཔྱོད་པའོ། ད་དཔྱད་པ་གཏོང་གོ་གི་ཟེར་རྒྱུ། དཔྱོད་པའོ། དཔྱོད་བྱེད། དཔྱད་ནུས་ཟེར་རྒྱུ་རེད་དེ། ན་རོ་ཡོད་ནི་མ་རེད། འདས་པ་ཡིན་བཏང་ན། རྡོ་དབུར་བའོ། དབུར་བྱེད། རྡོ་གི་དག་ཧ་ར་དབུར་གོ་གི་ཟེར། དེ་དབུར་བྱེད། མདུང་དབྱུག་པའོ། དབྱུག་བྱེད། མདུང་དབྱུག་ཟེར་ན་མདུང་ད་སྔོན་ནས་ཡིན་ན་རྒྱག་རེས་ཡིན་ན་མདུང་ཁྱེར་རྒྱུ་རེད། མདུང་དབྱུག་སུག་གི་སློབ་རྒྱུ་ར་ཡོད་དེ་མོ་རེད། གཞན་ལ་དམོད་པའོ། དམོད་བྱེད་ཟེར་བཏང་ན། གཞན་ལ་དེ་འཕྲོ་ཟུག་གི་དམོད་གོ་གི་ཟེར་རྒྱུ། ཨ་ཅོ་དམོད་པ་བོར་ཟེར་རྒྱུ་འདྲ་འདྲ། རྒྱ་གི་ཏོ་ཀྲུག་ཟེར་གོ་ནོ་དེ་དམོད་པའོ། དམོད་བྱེད་ཟེར་གོ་ནོ་དེ་མོ་དེ་རེད། དངོས་རྫས་དབུལ་བའོ། དབུལ་བྱེད་ཟེར་བཏང་ན། འདས་པ་ཡིན་བཏང་ན་ཕུལ་ཟེར་རྒྱུ་རེད། དེ་འཕྲོ་ཟུག་གི་དེའི་བདག་པོ་ཡིན་བཏང་ན་དབུལ་བའོ། དབུལ་བྱེད་ཟེར། དབུལ་བར་བྱ་ཟེར་ནས་མ་འོངས་པ་ན་དེ་ཟེར་རྒྱུ་རེད་དེ། དེ་འབུལ་ནོ་བདག་པོ་ཡིན་རྒྱུ་ཟིག་གི་འབུལ་ཟེར་རྒྱུ་རེད། འབུལ་བའོ་ཟེར་རྒྱུ་རེད། འདི་ན་དབུལ་བའོ་ཟེར་ན་ཆོག་པ། ད་འདའ་ར་ཞིག་གི་ར་ཕལ་ཆེར་ཨ་ར་འཇུག་རྒྱུ་རེད། སྔོན་པ་འབུལ་ཟེར་རྒྱུ་རེད། ད་ལྟ་བ། དམོད་ནི་བདག་དང་མ་འོངས་ཕྱིར་ཟེར་བཏང་ན། མ་འོངས་པ་ཡིན་བཏང་ན། ད་ལྟ་བ་ཡིན་བཏང་ན་གཙོ་བོ་དབུལ་དུ་བྲིས་བཏང་ན། མ་འོངས་པ་ཡིན་བཏང་ན་དེ་འཕྲོ་ཟིག་གི་འབུལ་དུ་འབྲི་རྒྱུ། ད་ཆོ་ག་སུའི་ནང་ན་དེ་བླ་མ་ལྷ་ཡི་སྤྱན་ལ་དབུལ་བར་བྱ་ཟེར་རྒྱུ་དེ་དབུལ་དུ་འབྲི་གོ་ནོ་ད་ལྟ་བ་ཡིན་ནོ་གི་དབུལ་དུ་འབྲི་རྒྱུ་རེད། དེ་འབུལ་བ་འབུལ་བ་ཟེར་བཏང་ན། དེ་ངོ་བོ་གཞན་ལ་འཇུག་ག་འབུལ་བ་འབུལ་ཟེར་རྒྱུ་ན་དེ། འབུལ་ཟེར་རྒྱུ་ན་ད་མ་འོངས་པ་རེད་དེ། དམོད་ནི་བདག་དང་མ་འོངས་ཕྱིར་ཟེར་སྐྱེ་བ་ལྟ་བུ་དང་། ད་ཏ་ཡིག་དེ་ཆུ་དེ་མོ་རེད། དབུལ་བར་བྱ་ཟེར་རྒྱུ་འདྲ་འདྲ། ད་ཡིག་གི་ངོ་བོ་གཞན་དང་བྱ་བའི་ལས་ལ་འཇུག་པ་ནི་དཀྲི་བྱའི་སྐུད་པ། ད་བྱ་བའི་ངོ་བོ་གཞན་དང་བྱ་བའི་ལས་ལ་འཇུག་པ་རེད། ངོ་བོ་གཞན། བྱ་བའི་ལས་ལ། དཀྲི་བྱའི་སྐུད་པ་ངོ་བོ་གཞན་རེད་མོ། སྐུད་པ་དཀྲི་བར་བྱ། དཀྲི་བྱའི་རྟ། རྟ་ཁ་དཀྲི་བར་བྱ། དཀྲོལ་བྱའི་རོལ་མོ། དཀྲོལ་བར་བྱ། དཀྲུག་པར་བྱ། དཀྲུག་བྱ། དཀྲུག་པར་བྱ། དགོད་བྱ། དགོད་པར་བྱ། དཀྲོལ་བྱའི་མདུད་པ་ཟེར། མདུད་པ་བཀྲོལ་ནོ། མདུད་པ་བཤིག་ནོ་མྱིང་། དེ་དགོད་བྱ་ཟེར་བཏང་ན་དགོད་བྲོ་བྱ་པོ་དེ་ཡུལ་དེའི་མྱིང་། དགོད་པར་བྱ་ཟེར་བཏང་ན་བྱ་བ་རེད། བྱ་བ་ཡུལ་དང་འབྲེལ་བའི་ལས་ཟེར་གོ་ནོ་དེ། བྱ་བའི་ལས་ཟེར་གོ་ནོ་དེ་རེད། བྱ་བའི་ལས། དཀྲོལ་བྱའི་མདུད་པ། མདུད་པ་དཀྲོལ་བར་བྱ། དངངས་བྱ། དངང་བར་བྱ། བློས་དཔོག་བློས་དཔོག་བྱ་ཟེར་གོ། ད་གཞུང་དོན་ལྟ་བུ་ཡིན་ཚུལ་གི་བློས་དཔོག་བྱ་རེད། དཔོག་པར་བྱ་ཟེར་བཏང་ན། ད་བྱ་བའི་ལས། དཔྱོད་བྱ། དཔྱོད་པར་བྱ། དབུར་བྱ། དབུར་བར་བྱ། རྡོ་དབུར་གོ་གི་ཟེར་རྒྱུ་འདྲ་འདྲ། ད་ཅིག་གི་དབུར་གོ་གི་ཟེར་རྒྱུ་འདྲ། དེ་མོ་དེ། ད་ཆུ་ཀ་བྱ། དབྱུག་བྱ། དབྱུག་པར་བྱ། དབྱུག་པ་དབྱུག་གོ་གི། མདུང་དབྱུག་གོ་གི། ད་ཅིག་དེ་མོ་དེ་རེད། མ་རག་ཅིག་དབྱུག་དང་ཐ་ཟེར་རྒྱུ་དེ་དབྱུག་ག་ར་འདི་འདྲ། དམོད་བྱ། དམོད་པར་བྱ། དེ་འཕྲོ་དབུར་བྱའི་མཚམས་རྟགས། དབུར་བར་བྱ། ཞེས་སོགས་ངོ་བོ་བདག་གཞན་གཉིས་ཀ་ལ་འཇུག་པ་འདྲའོ། ད་བདག་གཞན་གཉིས་ཀ་ལ་འཇུག་པ་འདྲ་ཟིག་གི། རྩ་བ་ན་མ་ནིང་གཉིས་ཀ་ད་ལྟར་ཁྱེད་ཟེར་བཏང་ནོ་མི་དུ་མི་མེད་ཀི་ར། བདག་གཞན་གཉིས་ཀ་ལ་འཇུག་གི་ཟེར་གྱི་ད། བྱ་ཚིག་གི་གསལ་མི་དགོས་པར་ཡུལ་གྱི་སྒྲ་མཚོན་ནུས་པ་འདི་རེད། གདམ་བྱ་ལ་གདམ་པ་ཟེར་གྱི་རེད། བྱ་ཚིག་ཁི་རེ་མེད་ནི་ས་མེད། གདམ་བྱ་ཟེར་ནི་བ་ཡ་བཏགས་བྱ་དེ་མེད་ནི་ས་མ་ར། གདམ་པ་ཟེར་བཏང་དུས་ཁིར་ཀ་གདམ་བྱ་དེ་གོ་གི་རེད། ཡུལ་ལ་གཟུང་བ་སོགས་ཟེར་ཡོད་གི། ཡུལ་ལ་ད་གཟུང་བྱ་མ་བརྫིས་ན་བྱ་དེ། གཟུང་བྱ་མ་བརྫིས་ནས་བྱ་དེ་མེད་ནི་ས་མེད། གཟུང་བ་ཟེར་དུས་ད་སོ་གཟུང་བྱ་ལ་གོ་གི་རེད། སོགས་ཀྱང་བྱ་བ་ཡུལ་ལ་འཇུག་པ་ཡིན་ཟེར་ཡོད་གི། དེ་མོ་དེ་ཁྱད་པར་གོ་དགོས་གི་ཟེར་གྱི་རེད། དེ་ནས་བཟུང་སྟེ། སྔོན་འཇུག་གི་མ་ནིང་འགའ་ཟླ་གཉིས་དུས་ད་ལྟ་བ་ལ་འཇུག་ཚུལ་ནི་ཟེར། སྔོན་འཇུག་གི་མ་ནིང་འགའ་ཟླ་གཉིས་དུས་ད་ལྟ་བ་ལ་འཇུག་ཚུལ་ནི་འདིར། སྤྱིར་ངོ་བོ་བདག་ལ་འཇུག་པའི་སྐབས་ཀྱི་སྐྱོབ་པར་བྱེད། གཉེར་བར་བྱེད་དང་དཀྲི་བར་བྱེད། དགོད་པར་བྱེད་སོགས་བྱེད་པ་པོ་བདག་དང་འབྲེལ་བའི་བྱེད་པའི་ཚིག་རྣམས་དུས་ཀྱི་ནང་གི་ད་ལྟ་བའི་ཚིག་ཡིན་ལ་ཟེར། འདི་ཐམས་ཅད་པོ་ད་ལྟ་བའི་ཚིག་ཡིན་ཟེར། སྐྱོབ་པར་བྱ། གཉེར་བར་བྱ། དཀྲི་བར་བྱ། དགོད་པར་བྱ་སོགས་བྱ་བ་ཡུལ་དང་འབྲེལ་བའི་བྱ་ཚིག་རྣམས་ནི། བདག་གཞན་གཉིས་ཀྱི་ནང་ནས་གཞན་དང་དུས་གསུམ་གྱི་ནང་ནས་མ་འོངས་པ་ཡིན་པར་གསུངས་ཟེར། དེ་མ་འོངས་པ་ལ་འཇུག་པར་འདང་བརྒྱབ་ནས་དེ་ནས་འདང་རྒྱག་དགོས། མ་འོངས་པ་ལ་འཇུག་པར་གསུངས་ཟེར་དེ་ཟེར། བདག་གཞན་གྱི་ཁོངས་སུ་མ་གཏོགས་པའི་ཟེར། བདག་གཞན་གཉིས་ཀའི་ཁོངས་སུ་མ་གཏོགས་པའི་ད། དུས་ད་ལྟ་བ་ལ་འཇུག་ཚུལ་ནི། འགའ་ཡིག་ད་ལྟ་བ་ལ་འཇུག་པ་དཔེར་ན་འདི་རེད། བདག་གཞན་གྱི་ཁོངས་སུ་མ་གཏོགས་ནོ་གི་དེ། ཡང་ན་གི་དེ་བདག་གཞན་གྱི་ཁོངས་སུ་གཏོགས་པ་གི་དེ་རེད། དཔེར་ན། ཤིང་གཅོད་ཀྱིན་འདུག་ཅེས་བཏང་ན་ཚིག་གྲོགས་ཀྱི་དབང་གིས་ད་ལྟ་བ་བུད་སོང་ནི་རེད། ཀྱིན་ཟེར་གོ་ནོ་དེ་གི། ལྷ་ས་གི་ཀྱིན་དེ་ན་སྒྲ་དེ་དེ་འདྲ་ཁ་ནང་མེད་ཡ། ད་ཤིང་གཅོད་ཀྱི་ཡོད་ཟེར། ཟ་ཀྱི་ཡོད་ཟེར་ནས་དེ་མོ་ཟིག་ཟེར་གི་འདུག་གི་ཁིར་ཆོ། ཁྱོད་ཡིན་ན་ཤིང་གཅོད་གི་ཡོད་གི་ཟེར་ནས་ཡབ་དག་ཏུ་ཆད། ཡི་གི་ན་དུ་ཆད་ནས་གི་ལོག་སོང་ཟིག་ཨ་མདོ་སྐད་ཆ་དེ། ཨ་མདོ་སྐད་ཆ་དེ་དེ་འཕྲོ། ཡབ་དག་ཏུ་བོད་པ་དེ་ཡབ་དག་ཏུ་ཆད་ནས་རབ་དག་ག་ལོག་སོང་སོང་མང་གི། འགྱོ་ཟེར་རྒྱུ་དེ་འགྲོ་ཟེར་རྒྱུ་དེ་སྐད་གསར་བཅད་ཀྱི་དབང་གིས་བོད་པའི་སྐད་ལ་བསྟུན་བཏང་ནི་རེད་དེ། ཨ་མདོ་ཡིན་ན་འགྱོ་ཟེར་རྒྱུ་རེད། འགའ་ཡབ་དག་རེད་ད། ཡབ་དག་ཏུ་རབ་དག་ག་ལོག་སོང་ནི་རེད། འགྲོ་ཟེར་རྒྱུ་འདྲ་འདྲ་ད་དེ་མོ་ཟིག་གི། མང་ང་ཡོད་གི། ཁྱོད་དེ་ཡབ་དག་ཅན་མང་ང་ཡོད། ཤིང་གཅོད་ཀྱིན་འདུག་ཟེར་གི། ད་དཔེར་ན། མྱིག་ཟེར་གྱི་ཟིག་ཁྱོད་ཡབ་དག་ཏུ་ཁ་ནང་མ་ཆོད་ལ་མྱིག་ཟེར་གོ་གི། བོད་པའི་སྐད་ནང་གི་ཡབ་དག་ཏུ་ཆད་སོང་ནས་མིག་ཟེར་གོ་ནོ་གི། དེ་གི་སྐད་གསར་བཅད་ཀྱི་སྐབས་སུ། དེ་བསྟུན་ནས་བཏང་སོང་མིག་ཟེར་གོ་ནོ་དེ་རེད། ནི་བྱ་བ་གཉེར་གྱིན་ཡོད་ཟེར། བྱ་བ་གཉེར་གི་ཡོད་གི་ཟེར། ཨ་མདོ་གི་འདི་ཡབ་དག་ཏུ་ཆད། རྗེས་འཇུག་གི་ན་དུ་ཆད་ནས་བྱ་བ་གཉེར་གི་ཡོད་གི་དེ་ཟེར་གྱི་རེད། ད་ལྟ་ཡི་གེ་བྲིས་ན་བྱ་བ་གཉེར་གྱིན་ཡོད། ཟིལ་གྱིས་གནོན་གྱིན་མཆིས། ད་འདིའི་གནོན་གྱིན་གྱིན་དུ་ཡོད་ནོ་གི་ཚང་མ་ད་ལྟ་བ་ལོག་ཡོད་ནི་རེད། འདིའི་གྱིན་ད་ཆ་བོ་ཡོད་ནོ་གི། སྨན་ལྡུག་བཞིན་གདའ། བཞིན་དུ་ཡོད་ནོ་གི་ད་ལྟ་བ་ལོག་སོང་། ནོར་གསོག་གིན་འདུག་ཟེར་ཡོད་གི། འདི་རེད། ག་གི་ཙ་ན་གིན་ཡོང་རྒྱུ་ཡིན་ནོ་གི་དེ་གི། དེའི། ད་དྲག་གི་ཙ་ན་ཀྱི་ཡོང་རྒྱུ་ནོ་གི་ཡི་གེ་གི་དེའི་ཟླ་བ་ས་ཀྱི་འགའ་ང་གི་ན་མ་ར་ལི་རྗེས་སུ་ཀྱི་ཟེར་རྒྱུ་འདི། ནོར་གསོག་གིན་འདུག་ཟེར་རྒྱུ་འགའ་གི་ཙ་ན་གི་ཡོང་ནོ་གི་དེ་གི་དེ་དེ་ནོར་གསོག་གིན་འདུག་ཟེར་ནི་དེ་རེད། སྦྱིན་པ་གཏོང་བཞིན་ཡོད་ཟེར། བཞིན་གི་སྒོ་ནས་ཟས་གཡོ་བཞིན་འདུག་འདི་གཉིས་ཀ་བཞིན་གི་སྒྲ་གི་དེའི་ད་ལྟ་བ་ལོག་སོང་། འདས་ཡིག་ད་ལྟ་བ་ལ་འཇུག་པ་ད་དཔེར་ན་དེ། བདག་གཞན་དང་མ་གཏོགས་པའི་དུས་ལ་མ་གཏོགས་པའི་ད་ལྟ་བ་ལ་འཇུག་བཞིན་པ་འདས་ཡིག་ད་ལྟ་བ་ལ་འཇུག་པ་དཔེར་ན། སྐུད་པ་སྲུབ་བཞིན་ཡོད། རིག་པས་དཔྱོད་ཀྱིན་འདུག་གཞོག་དཀྲོག་གིན་འདུག་འགའ་གི་ཙ་ན་གི་ཡོད་དང་ནོ་དེ་གི་རེད། དཔྱོད་ཀྱིན་འདུག་ཟེར་རྒྱུ་ཟླ་བ་ས་ཀྱི་ཟེར་རྒྱུ་དེ་གི་ཡོང་ནི། རོལ་མོ་དཀྲོལ་བཞིན་ཚོགས། སྒོ་བཞིན་བཤད་སོགས་ལྟའོ་ཟེར། ད་འདིའི་གྱིན་ར་བཞིན་འདིའི་དབང་གིས་ད་ལྟ་བ་ལོག་སོང་ནི་རེད་མ་གཏོགས་བདག་གཞན་གྱི་ཁྱད་པར་བྱེད་རྒྱུ་མེད་གི་ཟེར་གྱི། ད་དེ་གི་འགལ་ཟླ་གཉིས་ཀྱི་ཁྱད་པར་དུ་བུད་སོང་ནི། ད་སྔོན་འཇུག་གི་མོ་འ་ཡིག་དགོས་པ་ཅིའི་ཕྱིར་འཇུག་པ་བཤད་པ་ཟེར། འགལ་ཟླ་གཉིས་ཀ་བཤད་ཚར་སོང་ནི། སྔོན་འཇུག་གི་མོ་འ་ཡིག་དེ་དགོས་པ་ཆི་ཟིག་གི་དོན་དག་ག་འཇུག་གི་ཟེར་དང་ན། ངོ་བོ་བདག་གཞན་གཉིས་ཀའི་ནི་གི་གཙོ་བོར་བདག་སྟོན་བྱེད་དུ་འཇུག་པ་དང་། བདག་གཞན་གཉིས་ཀའི་ནི་གི་གཙོ་བོར་བདག་སྟོན་བྱེད་དུ་འཇུག་ནི། རྩ་བ་ན་མོ་ནི་བདག་དང་མ་འོངས་ཕྱིར་ཟེར་དང་ན། གཞན་ལའང་འཇུག་ཟེར། བདག་སྟོན་བྱེད་དུ་འཇུག་ནི་གཞན་ལ་གཏན་ནས་མི་འཇུག་པ་མ་རེད། ད་གཙོ་བོ་བདག་སྟོན་བྱེད་ལ་འཇུག་ནི་རེད་ཟེར། དུས་གསུམ་ནི་གཙོ་བོ་མ་འོངས་པ་སྟོན་པའི་ཕྱིར་འཇུག་ལ་ད་ལྟ་བ་ལའང་འཇུག་ཟེར། དེ་མོ་ནི་བདག་དང་མ་འོངས་ཕྱིར་ཟེར་ནི། དུས་གསུམ་གྱི་ནང་གི་གཙོ་བོ་མ་འོངས་པ་སྟོན་བྱེད་ལ་འཇུག་ནོ་གི་རྩ་བའི་དངོས་བསྟན་ལ། དེ་དངོས་སུ་གསུངས་རྒྱུ། མོ་ནི་བདག་དང་མ་འོངས་ཕྱིར་གསུངས་བཏང་ནི་རེད། ད་ལྟ་བ་ལ་མི་འཇུག་པ་མ་རེད། ད་ལྟ་བ་ལའང་འཇུག་ཟེར་གྱི། ངོ་བོ་བདག་སྟེ་བྱེད་པ་པོ་དང་བྱེད་པ་ལ་འཇུག་པ་ནི་དཔེར་ན། སྐུད་པ་འཁེལ་བ་པོ་སྐུད་པ་འཐུས་ཟེར་གོ་ནོ་འཁེལ་བྱེད་ཟེར་གྱི་རེད། འདི་བ་ཡིན་ན་བཀལ་ཟེར་གྱི་རེད། སྐུད་པ་བཀལ་ཟེར་གྱི་རེད། མ་འདྲ་དེ་འཇུག་རྒྱུ་མ་རེད། ད་འདི་མོ་ནི་བདག་དང་མ་འོངས་ཕྱིར་བདག་པ་ལ་འཇུག་ནོ། འཁེལ་བ་པོ་འཁེལ་བྱེད། ཁུར་འཁུར་བ་པོ་འཁུར་བྱེད་ཟེར་གྱི་རེད། ཁྱོད་ཡིན་ན་ཁུར་བོ་ཟེར་བཏང་ན་ངོ་བོ་གཞན་ཡིན་ནོ་གི་དེ་གི། དེ་འ་སྔོན་འཇུག་ག་ཐོབ་ནི་མ་རེད། ངོ་བོ་གཞན་ཡིན་བཏང་ནོ་དེ་གི་འ་སྔོན་འཇུག་ག་ཐོབ་ནི་མ་རེད། འཁུར་བྱ་ཡིན་བཏང་ནོ་གི། ཁུར་ཐག་ཟེར་གྱི་འདྲ་འདྲ། ཁུར་ལྕི་པོ་ཟེར་གྱི་འདྲ་འདྲ། ཁུར་རྡོ་ཟེར་གྱི་འདྲ་འདྲ་ཡིན་བཏང་ན་མོ་ནི་བདག་དང་ཟེར་བཏང་ནོ་ངེས་ཅན་ནི་སྔོན་འཇུག་འ་ཡོད་ནི་རེད། ཁུར་ཟེར་བཏང་ནོ། དེ་ཡ་ཁྱོད་དེ་འཕྲོ་ཟིག་གི་མདོ་སོགས་ན་བོང་ང་ནི་ཁུར་རོ་ཟེར་དུས་ཁུར་དེ་འ་ཡོད་ནི་མ་རེད། ཁུར་ཟེར་དུས་ཐ་སོགས་ར་འ་ཡོད་ནི་མ་རེད། ཁུར་བྱ་གོ་དང་། ཁུར་འཁུར་བ་པོ་ནི་བདག་གང་ཟག་གོ་ཟེར་དུས་ཐ་སོགས། ཁུར་འཁུར་བ་པོ་ནི་བདག་གོ་ཟེར་དུས་ཐ་སོགས། འཁུར་བ་པོ་ཟེར་དུས་ཐ་སོགས་བདག་པོ་ལ་གོ་དགོས་ནི། མོ་ནི་བདག་དང་མ་འོངས་ཕྱིར་ཟེར་དང་འ་ཁ་ཞབས་ཀྱུ་འཁུར་ཡོད། འཁུར་ཡོད་བཏང་ནི་རེད། མདོ་སོགས་ན། འདི་ཕུང་བོ་ནི་ཁུར་རོ། ཁུར་འཁུར་བ་བོ་ནི་གང་ཟག་གོ། འདི་དེ་མོ་བཤད་དུས་ད་སོ་ར། སྔོན་འཇུག་གི་ཨ་ཡོད་མེད་ཀྱི་ཁྱད་པར་དེ་ཡི་གེ་ཡོད་ནི། སྤྱིར་ན་དེ་འཕྲོ་ཟིག་གི་རྒྱུན་དུ་ཅོག་ཁོ་ཅག་ལྟ་ནོ་ར་ཡི་གེ་དེ་མཉམ་པར་མི་འཇོག་པ་དེ། དེ་དེ་མོ་ཟིག་ཡིན་ཙང་ནོ་གི་མཚན་ཉིད་ཀྱི་གཞུང་ཐམས་ཅད་པ་དགོན་པ་ཆེ་ཐམས་ཅད་པ་སྤྱོད་འཇུག་ག་དེ་མོ་ཟིག་དཔེ་ཆ་བ་ཐམས་ཅད་པོ་ར་དེ། དཔེ་ཆ་ཁུར་བོ་བརྩིས་ནས་བསྡད་བཏང་ནས་ཧོར་གི་དག་ཆ་ར་དེ་མོ་དེ་མཉམ་པར་མི་འཇོག་པ། ཧོར་གི་ཅིག་ཡི་གེ་ཙམ་འབྲི་དགོས་དུས་ཡིག་ལོག་དེ་ཁ་ནང་གི་བཤད་དགོས་དུས་ཡང་དེ་མོ་དེ་ཁྱད་པར་མི་ཤེས་སུ་སོ་ཡིན། ང་ཆུ་ས་གི་འཕྲོ་ཟིག་གི་རྒད་པོ་ཟིག་ག་རིགས་གཉིས་པ་ཟིག་ག་ངར་བ་ཟིག་ཡོད། དེའི་ནང་ཨ་ལགས་ཟིག་གི་དབོན་པོ་ཟེར། ཡང་ཁེ་གཙང་ཚང་ཟེར་གོ་ནོ་དེའི་དབོན་པོ་ཁེ་གཙང་སོར་རྒྱམ་ཟེར་ནི་རིག་གནས་ངོ་མ་ངར། ཁིར་ཀ་དེ་མོ་ཟེར་རེད། དེ་རྒད་པོ་ཟེར་རེད། ཨ་ཁུ་ཆོ་ཁས་མི་ལེན་ཁིར་ཀ། དེ་མི་དགེ་ཨ་ཁུ་ཆོ་ཅིག་མཁས་པ་ཡོད་མེད་ཟེར་དུས་ད་སོང་ནང་ན་དགེ་བཤེས་ངར་བ་ཡོད་ནི། དེ་མི་དགེ་དགོན་པའི་ཨ་ཁུ་ཆོ་ཚེ་གང་བོ་ཡིག་ངོ་རྩིས་དོན་ནི་ད་ཡི་གེ་མི་ཤེས་ནི། དེ་ཟེར་གོ་ཁིར་ཀ། ཟུར་ཟ་ཡི་གོ་གི་ཡི་གེ་མི་ཤེས་ཟེར་རྒྱུ་ད་འབྲི་དགོས་དུས་ད་ཡིག་ཐོག་ཏུ་བཤད་དགོས་དུས་ད་སོང་ད་ཁུམ་ད་འོ་ནི་དེ་མོ་ཟེར་རེད། དེ་གི་དེ། ཡིག་དོན་ལ་མ་ཞུགས་དུས་ད་སོ་དགེ་བཤེས་ཟེར་ན་དེ་མོ་ཟེར། ང་དེ་འཕྲོ་ཟིག་གི་ཡང་ཞང་ཟིག་ག་བླ་མ་ད་དབང་བཀའ་ཆོས་གནང་ནས་དེ་མོ་མཁས་པ་ཆེན་པོ་ཟིག་ཡོད། ཁོང་རིགས་ང་ཆོ་མི་དགེ་དགོན་པའི་ནང་གི་བཞུགས་ནས་བཀའ་ཆོས་འདྲ་གནང་ནས་དཔེ་ཁྲིད་འདྲ་གནང་ནས་བཞུགས་ནི་རེད། ས་ས་ནས་ཙི་ཙི་དགེ་བཤེས་ཟེར་གྱི་ཟིག་ག་དགོན་པ་གི་དགེ་བཤེས་ཟིག་མར་ར་ཡོང་ནས་ཁོང་རིགས་ཡོད་ས་རྒྱ་གི་ཡོང་ཁོང་ནས་དགེ་བཤེས་གྲགས་པ་ཅན་རེད་ཟེར་ནས་སྐད་ཆ་ཡོད། ཁོང་རང་གི་སྤྱོད་འཇུག་གི་དཔེ་ཆ་ཟིག་ག་བལྟས་དོ་དུས་ད་སོ་ཁ་བྱང་བ་ཟིག་དེ་སྤྱོད་ཟིག་བཏང་ནི་ར་ད་བོད་པ་གི་སྐད་དུ་མི་དག་ནི་རེད། དེ་ཤི་ཨོ་ཁྱེད་ཀྱི་སྤྱོད་ལ་ལྟ་གོ་ཀ་སྤྱོད་པ་བོ་ཡི་བསམ་མོ་ཀ་ཟེར། ཨ་ཧ་འོ་ཡིག་དོན་ལ་མ་ཞུགས་གི་མཁས་པ་ཟིག་རེད་ཐག་ཆོད་སོང་བསམ་ད་ཟེར་གི་ཁོང་གི་ཁ་སྐོར་ར་ཨོང་ལོ་བཏག་ཟིག་ད་དེ་མོ་ཟིག་རེད་ཅིག་སྤྱོད་ཟིག་བཏང་ནོ་ཁ་ཆེ་མི་དག་འདིར་སྤྱོད་ད་ཡི་ག་ཡི་གེ་འདྲ་ཅང་མཉམ་པར་མ་བཞག་ག་སྟབས་ཟིག་བཏང་ནོ་དེ་མོ་ཟིག་རེད་དེ། དེ་གཞན་འདི་འཁུར་བ་བོ་ཟེར་གྱི་འདི་འདྲ་དེ་མོ་ཟེར་རེད། འཁུར་བྱེད་ཟེར་གྱི་དེ་མོ་ཟེར་རེད། གཞན་དུ་ཁྱེར་བ་བོ་འཁྱེར་བྱེད། ལམ་དུ་འཁྲིད་པ་བོ་འཁྲིད་བྱེད། འཁྲིད་བྱེད། དྲི་མ་འཁྲུད་པ་བོ་འཁྲུད་བྱེད། རྩམ་སྐྱ་འགམ་པ་བོ་འགམ་བྱེད། ཚུར་འགུག་པ་བོ་འགུག་བྱེད། མཁལ་འགེར་བ་བོ་འགེར་བྱེད། འགོག་པ་བོ་འགོག་བྱེད། དགོད་པ་བོ་དགོད་བྱེད། གཡུལ་འགྱེད་པ་བོ་འགྱེད་བྱེད། གཡུལ་འགྱེད་ཟེར་བཏང་ན་རྒྱག་རེས་ནོ་མྱིང་རེད། ཇ་འདྲེན་པ་བོ་ཇ་འདི་དྲངས་ནོ་མྱིང་འདྲེན་བྱེད། སྲིད་ཇུས་འཆད་པ་བོ་འཆད་བྱེད། ཞགས་པས་འཆིང་བ་བོ་འཆིང་བྱེད། ལག་ཏུ་འཆང་བ་བོ་འཆང་བྱེད། ལུས་ཚོར་བ་བོ་ཚོར་བྱེད། ཁྲི་རྩིས་འཇལ་བ་བོ་འཇལ་བྱེད། འཇལ་བྱེད་ཁྲི་རྩིས་ཟེར་གོ་གི། ཁྲི་རྩིས་ཟེར་གོ་ནོ་དེ་རྒྱ་སྐད་རེད། ཡི་གེ་འདི་འབྲི་གོ་གི། དེ་འཇིབ་པ་བོ་འཇིབ་བྱེད། ད་ཀ་ར་འཇིབ་གོ་ནུ་མ་འཇིབ་གོ་གི་ཟེར་གྱི་འདི་རེད། དེ་མོ་འཇུ་བ་བོ་འཇུ་བྱེད་ཟེར་གོ་གི། ད་འབྱར་ནོ་བ་འཇུ་འདི་རེད། ཟས་འཇུ་མི་འཇུ་གི་འཇུ་ད་འདི་འབྲི་རྒྱུ་རེད། འོ་མ་འཇོ་བ་བོ་འཇོ་བྱེད། འོ་མ་བཞོ་ནོ་ཡང་གནས་སུ་འཇོག་པ་བོ་འཇོག་བྱེད། དགྲ་འཇོམས་པ་བོ་འཇོམས་བྱེད། འཐམ་པ་བོ་འཐམ་བྱེད། ལྕེ་ཐག་པ་བོ་ཐག་བྱེད། ཇ་འཐུང་བ་བོ་འཐུང་བྱེད། ཐུམ་པ་འཐུ་བ་བོ་འཐུ་བྱེད། ཚུར་འཐེན་པ་བོ་འཐེན་བྱེད། ཀོ་བས་མདུད་པ་བོ་མདུད་བྱེད། ཐུམ་པ་འཐུ་ཟེར་བཏང་ན་ཞིང་ནང་ན་དེ་འཕྲོ་ཟིག་གི་སྙེ་མ་འཐོར་སོང་ནོ་དེ་འཐུ་ནོ་ཐུམ་པ་འཐུ་གོ་གི་ཟེར་གྱི། ཐུམ་པ་ཟེར་བཏང་ན་ད་ཡ་ར་ཐུས་བཏང་ནོ་ཡང་ཐུམ་པ་ཟེར་གྱི། འཐུ་རྒྱུ་དེ་ཡང་ཐུམ་པ་ཟེར་གྱི་རེད། འདི་དེ་ཀོ་བས་མདུད་པ་བོ་དེ་འདི་འཐེན་ཟེར་རྒྱུ་དེ་འདི་ཡིན་ད་མིན་ད་དེ་འཕྲོ་ཟིག་གི་འཐེན་བྱ་ཡིན་ན་འདས་པ་ཡིན་ན་འཐེན་ནས་འཐེན་ཚར་ཚར་ཟེར་གྱི་རེད། འཐེན་ཚར་ཚར་ཟེར་གྱི་རེད། དེ་འཐེན་བྱེད་ཡིན་ན་ཨ་མཐའ་འབྲིང་གི་འཐེན་ན་བཞག་འཐེན་ཟེར་གྱི་རེད། དེ་འདི་ཚུར་འཐེན་པ་བོ་དང་འཐེན་བྱེད་ཟེར་བཏང་ན་བདག་པོ་ལ་ཨ་ལྡན་ཅན་འདོགས་རྒྱུ་རེད། འཐེན་བྱ་ད་དེ་འཕྲོ་དེ་འདས་པ་གཉིས་ཀ་ལ་ཨ་ཡོད་ནི་མ་རེད། དེ་ང་ཆོས་དེ་འཕྲོ་མི་གི་ན་59ལོ་བཟུང་སྟེ་དེ་ཕྱིར་ནི་དེ་ཧན་ཚང་སི་ཧུའེ་ཟེར་གོ་ནོ་རྒྱལ་པོ་དེ་ཤན་སྦྱར་རེད། རྒྱལ་པོ་ཤན་སྦྱར་དུ་ལུས་དུས་ཐ་སོ་དེ་ནོག་ནི་དེ་མོ་ཡིན། ངའི་རོགས་པ་ཆོ་ཨ་ལགས་ཚེ་ད་སོར་ཞིག་ཡིན་ཚང་མ་གི་འཐེན་དེ་ངེས་ཅན་དུ་ཨ་ཡོད་ནི་རེད་ཟེར་སྐད་རིག་གི་ད་ངས་ཡོད་ནི་མ་རེད་ཟེར་དེ་བཤད། ང་ཆོས་ནོག་ནི་ར་ཁ་མ་ཉན་གི་ཁུར་ཆོ། ད་མོ་ཤོག་བུ་ད་དེ་ངས་མོ་ཨ་གི་དེ་དཔེ་ཆའི་ནང་དེ་མོ་ཟིག་ཡོད་ནི་མ་རེད། རྫ་མ་དེ་རྒྱལ་བ་དགེ་འདུན་རྒྱ་མཚོའི་རྣམ་ཐར་དུ་ལག་ཡོང་ནི་ཨ་ལགས་ཁོང་རིག་ག་གཟིགས་ད། ཁོང་རིག་ག་གཟིགས་ནས་སུས་ཆ་ལུས་ས་ངས་ཟིག་བལྟས་ནི་ར། ནང་གི་དེ་ཚོ་ཟིག་གི་ཤོག་མོ་འདི་ཡིག་མོ་བཏབ་ནས་ཤོག་གཅིག་འཐེན་ནས་ཡིན་ནི་ཡ་སྣང་འཐེན་བཞག་གཏོང་གི་ཨ་མེ་ས་ཟིག་ཡོད་གི། དེ་ངས་སྟོབས་ཀྱི་ཨ་ལགས་ཁྱོད་ཁ་མི་དེ་མོ་ཟིག་མེད་ཟེར་གོ་ཐ་ར། འདི་ན་ཡོད་ཀ་འདི་ན་ཟེར་བ་དང་ཡོད་ཀ་གོ་མི་ར་རིག་ཚར་ཁྱོད་ཁྱོད་མ་བརྫིས་ཟེར་ཀ། ད་ལ་བས་དེ་དགོས་ཀ་གི་ཁྱོད་ཁྱོད་མ་བརྫིས་མི་ར་དག་རིག་དག་ཚར་ཁྱོད་ཁྱོད་མ་བརྫིས་ཟེར། དེ་དེ་མོ་དེ་རེད། དེ་འཐེན་དེ་ར་དེ་ཡོད་ནི་རེད་དེ། འདི་མ་འོངས་གི་ཁྱད་པར་དུ་སྐད་བཏགས་པ་སོགས་ཡོད་དེ། ཡོད་ནི་རེད་དེ། ད་དེ་མོ་ཡོད་ནི་རེད་དེ། དེ། འཐེན་བྱེད་དེ་བས་འདུད་པའོ་འདུད་བྱེད། དགྲ་འདུལ་བའོ་འདུལ་བྱེད། ཡར་འདེགས་པའོ་འདེགས་བྱེད། རྗེས་སུ་འདེད་པའོ་འདེད་བྱེད། འདོགས་པའོ་འདོགས་བྱེད། ཕྱིར་འདོན་པའོ་འདོན་བྱེད། གདམས་ངག་འདོན་པའོ། གདམས་ངག་འདོན་ཟེར་བཏང་ན་གདམས་ངག་སྟོན་ནི་མྱིང་རེད། སྟོན་ཟེར་བཏང་ན་འདོན་ཟེར་བཏང་ན་ཨ་ན་མ་ན་རེད། གདམས་ངག་འདོན། གདམས་ངག་སྟོན་ཟེར་བཏང་ན་དེ་རེད། དེའི་རིག་པའི་གནས་གཞན་ལ་འདོན་ཟེར་བཏང་ན་རིག་པའི་གནས་གཞན་ལ་སྟོན་ཟེར་བཏང་ན་ར་འདྲ་འདྲ་རེད། དེའི་རྗེས་སུ་འདེད་ད་འདི་ཚོ་ཞིག་གི་འདིར་ད་འདི་ཚོ་ཞིག་གི་ཡར་འདི་འདིར། ཕྱིར་འདོན་པའོ་འདོན་བྱེད། གདམས་ངག་འདོན་པའོ་འདོན་བྱེད། དེའི་འདོར་བའོ་འདོར་བྱེད། དེའི་འདོར་བྱེད། འབྲི་བའོ་ཟེར་གོ་གི། འབྲི་བ་ཟེར་བཏང་ན་མཐའ་མེད་ཀྱི་མཐའ་ལ་བ་ཁ་གསུམ་ཡོང་རྒྱུ་ད་འདི་ན་ཡང་ཁ་བཞི་ཡོད་གི། དེ་ཁ་གསུམ་གོ། འབྲི་བའོ་འབྲི་བྱེད། ནོར་གྱི་ཁ་འབྲི་བའོ་འབྲི་བྱེད་ཟེར། འདི་བ་ཡིན་ན་ཁ་འབྲི་ཟེར་ནི་བ་ར་བཏགས་འབྲི་རྒྱུ་རེད། འདི་བདག་པོ་ཡིན་བཏང་ན་ནོར་གྱི་ཁ་འབྲི་གོ་གི་ཟེར་རྒྱུ་ཧ་ར་དེ། དེ་བ་ཟིག་ག་ཐང་ཡིག་པོ་ཏན་རེད་ཟེར་ནི་གཅིག་ཏུ་མང་དུ་བཤད་གི་འདུག་རྒྱུ་དེ་ཟེར་བའོ། དེ་འབྲི་བྱེད། ཤིང་འབྲི་བའོ་ཟེར། ཤིང་འབྲི་ཟེར་ནོ་ཤིང་བཙིར་ནོ་མྱིང་རེད། བཙིར་ནས་ཡོང་གོ་གི་ཟེར་རྒྱུ་ཨེ་ཆོག་འབྲི་འཐེན་འཕྲུལ་འཁོར་སོགས་ཟེར་གི་མོ། ཤིང་འབྲི་བའོ་འབྲི་བྱེད། འདྲེན་པའོ་འདྲེན་བྱེད། སྐྱེལ་འདྲེན་གྱི་འདྲེན་རེད། ཧ་ར་འདྲེན་བྱེད་པོ་ཡང་འཁོར་རླངས་འཁོར་དང་འདྲེན་བྱེད་ཀྱི་མེ་འཁོར་ར་དེ་སོགས་རེད། འཕེན་པའོ་འཕེན་བྱེད། མདའ་འཕེན་པ་ལྟ་བུ་རེད། གཞན་འཕྱ་བའོ་དེ་རེད། གཞན་འཕྱ་བའོ་འཕྱ་བྱེད། འཕྲོག་པའོ་འཕྲོག་བྱེད། དེ་ག་དེ་འཕྲོག་ནོ་ཡང་། ལུས་ལ་འབབ་པའོ་འབབ་བྱེད། འབབ་འབབ་གཏོང་གཏོང་ཡི་གོ་གི། རྩ་འབལ་བའོ་འབལ་བྱེད། རྩ་འབལ་གོ་གི་ཟེར་རྒྱུ་ཨ་ཆུ་ཁ་ནང་ན་འབལ་ཟེར་གི་དེ་མོ་ཟེར། ཤིང་འབུག་པའོ་ཟེར་གོ། ཤིང་ཧ་ར་འབུག་གི་ཧུག་ནོ་ཡང་རེད། འབུག་བྱེད། ནོར་འབུར་བའོ་འབུར་བྱེད་ཟེར། ད་འདི་རེད། ཨ་ཏི་དེའི་འཕྲོ་བདག་པོ་ལ་འཇུག་ནོ་གི། དོང་འབུད་པའོ་འབུད་བྱེད། དོང་འབུད་ནོ་དེ། འབོད་པའོ་འབོད་བྱེད། སྒོ་འབྱེད་པའོ་འབྱེད་བྱེད། ས་ལ་འབྲད་པའོ་འབྲད་བྱེད། ས་འདི་རིགས་འབྲད་གོ་གི། སྡེར་མོ་གི་འབྲད་གོ་གི་ཟེར་གྱི་འདྲ་འདྲ་ད། ཨ་ཆུ་དེ་མོ་ཞིག་སྐད་ཅིག་ནང་ཡོད་ནོ་དེ། འབྲི་བའོ་འབྲི་བྱེད། འདི་ཡི་གེ་བྲིས་ཟེར་གྱི་རེད། དེ་འདི་བ་ཡི་བཏང་ན་འབྲི་ཟེར་གྱི་མ་རེད། བྲིས་ཟེར་གྱི་རེད། བྲིས་ནི་ཟེར་གྱི་རེད། དེ་སྐུལ་ཚིག་ཡི་བཏང་ན་ཕྲིས་ཤིག་ཟེར་ནི་ཕ་ར་བཏགས་ཕྲ་གི་གུ་ཕྲི་ཡི་གེ་ཕྲིས་ཟེར་ནི་དེ་རུ་འབྲི་རྒྱུ་རེད། སྐུལ་ཚིག་ཡིན་ན། དེ་འདི་བ་ཡིན་ན་བྲིས་ཟེར་གྱི་རེད། དེ་འདི་རེད། བདག་པོ་བྱེད་པ་བོ་ཡིན་ན་འབྲི་བའོ་འབྲི་བྱེད་ཟེར། ཁ་འཚབ་པའོ་འཚབ་བྱེད་ཟེར། ཁ་འཚབ་ཟེར་འཚབ་བྱེད་ཟེར། འདི་བ་ཡིན་ན་ཁ་འཚབ་ཚར་ཟེར་གྱི་རེད། འཚབ་ཟེར་གྱི་རེད་མ་གཏོགས་འདི་ཟེར་གྱི་མ་རེད། གཞན་ལ་འཚེ་བའོ་འཚེ་བྱེད་དང་། དེའི་འཚེ་བྱེད་ཟེར་གྱི་རེད། གནོད་འཚེ་གི་འཚེ་རེད། འཚེ་བར་བྱེད་པ་དེ་ཟེར་གྱི། འཚོལ་བའོ་འཚོལ་བྱེད་ཟེར་གྱི། འདི་བ་ཡིན་ན་བཙལ་ཟེར་གྱི་རེད། དེ་བ་བ་འཇུག་ནི་གི་འདི་བ་ལ་དེ། དེ་བཙལ་རྒྱུ་ཟོག་ཡིན་ན་བཙལ་གྱིས་ཤིག་ཟེར་གྱི་རེད། འདི་འཚོལ་བའོ་ཁུར་ཀ་འཚོལ་བྱེད་ཟེར་ཟོག་འཚོལ་ནོ་ཟེར། ཕྱུགས་འཚོ་བའོ་འཚོ་བྱེད། ལུག་འཚོ་བའོ། ལུས་འཚོ་བའོ་འཚོ་བྱེད། ཨ་ཆུ་ལུས་འཚོ་གི་འཇུག་རྒྱུ། ད་ཟས་འདྲ་སྨན་འདྲ་འཐུང་ན་ལུས་འཚོ་བྱེད་པོ་རེད་མོ། འཚོ་བྱེད་དེ་སྨན་རེད། སྨན་དང་ཟས་རེད་མོ། ད་ལུས་འཚོ་བྱེད་པོ། འཛིན་པའོ་འཛིན་བྱེད། འཛིན་པའོ་ལུས་ལ་འཛིན་ནོ་རེད། འཛིན་བྱེད་ལག་པ་རེད་ཡིན་གྱི་རེད། ད་འཛུགས་པའོ་འཛུགས་བྱེད་ཟེར་འོ་གི། ད་ཤིང་འཛུགས་ན་འཛུགས་བྱེད་པོ་རེད། འཛུར་བའོ་འཛུར་བྱེད་འདི། འདི་བྱ་བ་མེད་དང་གཞན་ཟིག་ག་ཡོད་ནོ་གི་འདི་འདོགས་དགོ་གི། འདི་ཡི་གེ་འདི་གཉིས་ཀ་འདི་སྐལ་བ་མེད། མ་ནང་ཟིག་ག་ཡོད་ནི་རེད། ད་གཉིས་པོ་ཡོང་གི། སྒྲིག་དུས་ཐག་ཐོག་ཡ་ར་བཞག་མ་ར་བཞག་བཏང་ནི། འཛུར་བའོ་འཛུར་བྱེད་དེའི་ཚིག་ཀ་དེ་གཉིས་ཀ་སྐོར་འཇོག་དགོ་གི། འདིའི་ཐག་ཐོག་མེད་གི། དེའི་འཛུར་བའོ་འཛུར་བྱེད་འདི་གཉིས་ཀ་འདིའི་ཐག་ཐོག་མ་རེད། གཙོ་བོ་ལྟ་བུ་དང་། དེའི་འཛུགས་བྱེད་གཙོ་བོ་ལྟ་བུ་དང་། བྱེད་པའི་ལས་ལ་འཇུག་པ་ནི་འཁུར་བར་བྱེད། ཁྱེར་བར་བྱེད། འཁྲིད་པར་བྱེད། འཆད་པར་བྱེད་སོགས་ཀྱི་གང་མང་བོ་ཚང་མ་བྱེད་རྒྱ་བཏང་ན་དེ་གི་ཤེས་ནི། སྤྱིར་ན་དཔེ་ཆ་རུ་ལྟ་ན་ར་རིག་གནས་ལྔ་ཀ་དེ་ཚིག་མ་ཤེས་ན་འཇམ་དབྱངས་བཞད་པའི་ཡིག་ཆ་ལྟ་བུ་ཡིན་ཟིག་གི་ཁོང་རིག་གནས་དེ་ཚོ་ལྔ་ཀ་མཐར་ཕྱིན་ནི་རེད། ཡིག་ཆ་ཟིག་ག་ར་མ་ར་རྩོམ་ནས་སོང་ཟིག་གི་སྐད་ས་ཟིག་ག་དེ་དུས་སུམ་རྟགས་གི་ཐོག་ནས་བཤད་པ་ཡིན་ཙང་། སྐད་ས་ཡང་དེའི་སྟེང་གི་སྐད་ས་ཟིག་ག་ཐུག་ན་སྒྲ་གི་ཐོག་གོ་བཤད་པ་ཡིན་འགྲོ། ཙི་གེ་ཟིག་ག་བར་སྐབས་ཟིག་ག་ཐོན་དུས་ད་སོ་སྙན་ངག་གི་སྒོ་ནས་ཚིག་རྒྱན་བཞག་ནས་དེ་རིགས་བུད་འགྱོ་རྒྱུ། ཡང་རྩིས་གྲངས་ཟིག་ད་དེ་མོ་གནམ་གི་སྐར་རྩིས་ཟིག་གི་ཐུག་ག་ཐུག་དུས་ད་སོ་སྐར་རྩིས་གི་བཤད་པ་ཡི་བུད་སོང་ནོ་གི། ཡིག་ཆ་དེ་ངོ་མ་ཡག་པ་ཟིག་ཁ་ཚང་ཟིག་སློབ་ཐུབ་ན་གཞུང་བོ་དེར་ང་དུས་ཚོད་ཟིག་གི་མཐར་ཕྱིན་འགྱོ་ཟེར་གྱི་དེ་མོ་གསུང་རྒྱུ་ཡོད། གཞུང་བོ་ཞེས་པའི་ཡིག་ཆའི་ཐོག་གི་ཡག་པ་ཟིག་སློབ་ཐུབ་ན། ད་རེས་གི་རིག་གནས་ལྔ་ཀ་དེ་ཡིག་ཆ་མཐར་ཕྱིན་དུས་ད་སོ་ཡག་པ་ཟིག་མཐར་ཕྱིན་འགྱོ་ཟེར། དེ་གི་མ་རྩིས་སུ་དེ་ད་ལག་ངོ་ཐབས་ཆག་ཟིག་བརྒྱབ་ནས་དེ་གི་ཚུར་ནས་ཡིན་ནས་གཞུང་བོ་དེ་ང་གཅིག་གཅིག་བྱ་བ་དང་བྱ་བའི་ཕྱིར་མ་ཁྱབ་ཏུ་འཇོག་ཅེས་དེ་མོ་ཟིག་ག་ལོག་དགེ་བཤེས་ཆེ་ཁག་གི་མྱིང་བོ་ལོག་སོང་གཞན་ན་དཔེ་ཁྲིད་ཡིག་དགོས་ཟིག་ག་ར་ལྟ་འདུག་ཟིག་ཁྱོད་ཇོ་ཁ་སང་ཟིག་ག་ར་བཤད་མི་ཐུབ་གི་སྙན་ངག་མེད་ནི། མ་ར་སོང་དུས་སྒྲ་ཟིག་ག་ཐུག་དུས་ད་སོ་ད་སྒྲ་ཟིག་བཤད་པ་ཟིག་རེད་ཟེར་དུས། ད་ཧ་གམ་ཕྱི་ཏོ་རྡོ་ཐུག་ནི་འདྲ་འདྲ་བོ་རེད། ཡང་རྫོགས་ནས་བསྐྱར་སྦྱང་དགོས། ས་བི་གི་བཤད་པ་ཟིག་ག་ཐུག་དུས་ད་སོ་ཡང་ཧག་ཕྱི་རྡོ་ཐུག་ཆོག་པ་ཡང་མ་ར་བཤད་པ་བཏང་ཆོག་དུམ་ཁྱེར་དུམ་ཁྱེར་དུམ་ཁྱེར་ཡིས་སོང་ཟིག་གི་སྙན་ངག་ཟིག་ག་བར་སྐབས་ཟིག་ག་ཐུག་དུས་ཐོག་དུས་ད་འདི་མི་ཤེས་གི། སྙན་ངག་གི་བཤད་གོ་ནི་རེད། ཆི་ཟེར་ནས་མི་ཤེས་གི། རེད་ཟེར་གོ་ནས་མི་ཤེས་གི། མ་རེད་ཟེར་གོ་ནས་མི་ཤེས་གི་ཟེར་དུས་ཤོག་གི་ཆ་ཚུལ་རྫོགས་འཇོག་བཟོ། ད་དེ་མོ་ཡིན་ནི་དགེ་བཤེས་ཆེ་ཁག་གི་མྱིང་བླངས་ན་ཧ་ར་དེ་ཆེ་ཚ་སོ་སོ་སོ་དགེ་བཤེས་ཆེ་ཁག་རེད་ཟེར་ནི་ལག་ག་དཔེ་ཆ་ཟིག་བཞག་གི་ཆེ་གི་འདི་ཅི་གསོ་མ་ཐོང་ཟིག་བཏང་ན་ཨེ་ངས་གསོ་མི་ཤེས་ཡ། ངས་སྙིང་གི་ཐད་ཀར་དུ་མི་ཤེས་ཡ་ཟེར་གི་དྲན་འོང་དུ་མོ་ཟིག་བྱ། དེ་འཕྲོ་ཟིག་གི་དེ་གཞན་ན་ཅིག་འཆད་དགོས་ན་ར་ད་སུམ་རྟགས་མ་ཤེས་ཟིག་གི་ཚིག་གི་སྡེབ་སྦྱོར་དུ་སྨོན་ལམ་ཁྲོ་བ་འདྲ་འདྲ་དེ་མོ་ཡིག་ཁ་ཡིག་བཏང་ན་ཞྭ་མགོ་སེར་བོ་ཟིག་གོན་བཏང་ནས་གོས་ཡུག་ཆེ་ཟིག་གོན་ནས་ཐུ་ཐོག་ནས་ཆོས་སྦུག་སེ་བཟོ་ལྟ་ཟིག་བརྒྱབ་ནས་འདི་ཆི་མོ་ཟིག་བྱ་ཡོང་བ་བསམ་ཟིག་དེ་ནས་ད་དེ་ནས་ད་ཧོ་དེ་དེ་ལྟར་དེ་ཧོ་དེ་དེའི་ཚིག་སྦྱོར་དེ་ན་བར་གྱི་ནག་པའི་ཆ་སོགས་འདི་འདྲ་འདྲ། ཚིག་མཁན་ཆ་སོགས་འདི་འདྲ་དེ་མོ་ཆ་ལེ་ཆི་ལེ་ཟིག་བྱས་ནས་དེ་ག་ངི་ཆོ་ས་གི་དེ་ཚོ་ཟིག་གི་དགེ་བཤེས་ཟིག་གི་སོམ་རྒྱབ་ཀྱི་དགེ་བཤེས་ཟིག་གི་ཟེར་ནས། དེ་ཚོ་རྩོད་པའི་ཚེ་ན་ཁ་ལག་སྙིང་གསུམ་འདིར། རྩོམ་པའི་ཚེ་ན་ཤེས་བྱའི་རྣམ་གྲངས། འཆད་པའི་ཚེ་ན་བློ་མེད་ཐོག་ཏུ་བབས་ཏེ། ཅིག་ད་དེ་ཚོ་ལོ་གི་འདུག་འདུག་དེ་མོ་ཟིག་ནི་དེ་མོ་ལོག་འགྱོ་ནི་རེད། དེ་ཡང་གཞན་དོན་དུ་བྱེད་བསམ་ན་འཆད་རྩོད་སོ་སོ་རང་གི་ཉམས་ལེན་ཅིག་བསམ་ན་རིག་གནས་ཐམས་ཅད་པོ་མཐར་ཕྱིན་དགོས་ནི། གུང་ཐང་བསམ་པའི་སྒྲོན་མེས་གསུངས་ནི་རེད། རྩ་བ་བོར་ནས་ཡལ་ག་མ་འཛིན་ཟེར་ནི་རེད། གཞུང་བོ་དེར་ང་བོ་སློབ་གོ་དུས་ཟིག་རྩ་བ་གཞུང་བོ་དེར་ང་བོ་སྤྱིར་བཏང་ནས་ཡལ་ག་ཁུར་བོ་མ་འཛིན་ཟེར། རྩ་བ་སྤྱིར་བཏང་ན་ཡལ་ག་ཁུར་བོ་འདུག་ས་མེད་ཟེར་ཟེར་དང་། རྩ་བ་ཡོད་དང་ནི་ཡལ་ག་མི་དགོས་གི་ཟེར་བཏང་ན་སྡོང་བོ་ཡལ་ག་མེད་ནི་ཟེར་ན་ཨ་ཅི་འདི་ལོ་མ་དང་ཡལ་ག་མེད་ནི་ཟེར་སྡོང་བོ་སྐམ་པོ་རེད་མོ། དེ་དེ་གྲིབ་མ་ར་མེད་རྒྱུ་རེད། ཡག་རྒྱ་མེད་གི། གོ་བ་ར་གཅིག་གཅིག་ག་མི་ཆོག་གི། རྩ་བ་ཡོད་པའི་ཐོག་ནས་ཡལ་ག་དེ་དགོས་དང་ནོར་གཞན་དོན་བྱེད་པའི་ཡན་ལག་མ་སོང་ནོར་ཁོང་ཨ་ལགས་རྒྱ་རྒྱ་བང་སོང་གི་ཏོག་སོང་གི། སྡོང་བོ་ཟིག་སྐྱེས་བཏང་ན་དེ་དུས་འཕྲོ་ཟིག་གི་ཡན་ལག་ཟིག་ག་ཡལ་ག་རྒྱས་པ་ཟིག་མེད་ན་གཞན་ལ་ཕན་ཐོགས་པའི་གྲུབ་ཚུལ་ལ་སོགས་པ་ཡོད་ནི་མ་རེད། དེའི་ཐོག་ནས་གཞན་ལ་ཕན་ཐོགས་པའི་ཤིང་ཏོག་དང་དེའི་སྐྱེ་ཏོག་ལ་སོགས་པ་དང་ཡིད་དུ་འོང་བའི་མེ་ཏོག་ལ་སོགས་པ་ག་ས་ཡོད་ནི་མ་རེད། ད་གསུང་གི་དེ་སྡོང་ཤིང་སྡོང་ཤིང་སྐམ་པོ་རེད་ཟིག་དེ་འདྲ་འདྲ་བོ་རེད། དེ་ད་དེའི་བསྟན་པ་ཡིན་ནི་གུང་ཐང་བསྟན་པའི་སྒྲོན་མེ་དུ་བཅའ་ཡིག་ནང་ར་སློབ་གཉེར་བྱེད་པའི་སྐབས་སུ་ཕྱག་སྐོར་དང་། དེ་ཚོ་སྒྲ་སྙན་སྨན་རྩིས་སོགས་ལ་ངལ་བ་མི་བྱེད་གསུངས་བཏང་ནོ། ངལ་བ་མི་བྱེད་གསུངས་ནོ་མ་གཏན་ནས་སློབ་མི་དགོས་ཟེར་ནི་མ་རེད། གུང་ཐང་བསྟན་པའི་སྒྲོན་མེ་ར་རྩ་བ་བོར་ནས་ཡལ་ག་མ་འཛིན་ཟེར་བཏང་ནོ། རྩ་བ་དང་ཡལ་ག་གཉིས་ཀ་འཛིན་མི་དགོས་ཟེར་ནི། རྩ་བ་ཡོད་བཏང་ན་ཡལ་ག་མེད་མི་དགོས་ཟེར་ནི་མ་རེད། དེ་ཁག་བཞག་ནས་དགོན་པ་ཕལ་ཆེ་བ་གི་ལྷ་སའི་སྲིད་འཕྲོ་ཟིག་གི་དེ་མོ་ཟིག་ལོག་སོང་ཟིག་ནང་ནང་ང་དེ་འཕྲོ་པེ་ཅིན་ན་སོང་སྟེ་རྡོ་རྗེ་རྒྱལ་པོ་གི་ལྷ་ས་ལ་དགེ་བཤེས་ཁ་ཤས་ཡོད་དེ་འཆད་རྩོད་རྩོམ་པའི་འཆད་རྩོད་རྩོམ་གསུམ་མཐར་ཕྱིན་གྱི་དགེ་བཤེས་གཅིག་ཀྱང་མེད་ཟེར། དེ་ངས་མི་ཤེས་གི། ཁིར་ཀ་ལྷ་ས་བ་རེད། ཡིན་ནི་ཡིན་རྒྱུ་རེད། དེ་དེ་མོ་ཟིག་གྲྭ་ས་སོགས་ཅིག་ང་ཞིག་ཏུ་ཞུགས་བསྡད་པ་ནི་རེད། དེ་གི་གྲྭ་ས་ཡིན་ན་ཁྱེད་ཀྱིས་ཆོག་དེ་ཚང་མ་མཐར་ཕྱིན་ནས་ཅིག་སློབ་དགོས་ནི་རེད་མ་གཏོགས། ད་ཕྱོགས་རེ་བ་ཙམ་གྱིས་གོ་མི་ཆོད་ནི་རེད། ད་དེ་མོ་ཟིག་རེད་དེ། དེའི་འཆད་པར་བྱེད་སོགས་ལྟ་བུའོ་དེ་འོག་གི་དེ། ད་འདི་དག་ནི་བདག་གཞན་གཉིས་ཀྱི་ནང་ནས་གཙོ་ཆེར་བདག་ལ་འཇུག་པའི་དཔེ་བརྗོད་ཡིན་ལ། གཞན་ལ་མི་འཇུག་པ་མ་ཡིན་ཏེ། གཞན་ལ་འཇུག་པ་དཔེར་ན་ཁྱད་གཞིའི་འདིའི་ཐོག་ཟིག་གི་ཁྱད་གཞིའི་ངོ་བོ། དེ་གཞན་ལ་འཇུག་པ་འདིར་འགལ་གྱི་བསམ་པ། འཐབ་ཡུལ་གྱི་དགྲ། འཕེན་བྱ། དེ་འཕེན་རྒྱུ་དེ་རེད། འཆད་བྱ། འཕྲོག་བྱ། འབུལ་བྱ་སོགས་ལ་འཇུག་ལ། གཞན་མང་ཆེ་བར་བདག་ལ་འཇུག་ལ། གཞན་ལ་མི་འཇུག་སྟེ། དཔེར་ན་ཁུར་བའོ། ཁུར་བྱ་འདི་རེད། གཞན་ལ་མི་འཇུག་ནི་རེད། གཞན་མང་ཆེ་བ་འདི་མི་འཇུག་ས་ཆགས་ཀྱི་ཡོད་གི་ཟེར་གྱི་རེད། གཞན་མང་ཆེ་བ་ལ་དེ་ཚོ་ཟིག་ཨ་ཏི་མི་འཇུག་གི་ཟེར་གྱི་རེད། གཞན་ལ། དེ་མོ་ནི་བདག་དང་མ་འོངས་ཕྱིར་འདི་ནུ་དག་བྱ་བ་ལ་མི་འཇུག་དཔེར་ན་འཁུར་བ་བོ་ཅེས་བཏང་ན་བདག་རེད། འཁུར་བྱ་ཅེས་བཏང་ན་གཞན་རེད། འདིར་ཨ་མི་འཇུག་འཁྲིད་པ་བོ་ཅེས་བཏང་ན་བདག་རེད།